རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཕྱི་ཟླ་10་པའི་ཟླ་མཇུག་འདིར་དབྱིན་ཇིའི་སི་ཀོཊ་ལན་གྱི་གྷི་ལ་སི་གོ་གྲོང་ཁྱེར་དུ་འཛམ་གླིང་གི་གནམ་གཤིས་ཚོགས་ཆེན་ཐེངས་26་པ་འཚོགས་ཀྱི་ཡོད་པ་དང་། སྐབས་དེར་དབུས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་བོད་ནང་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་ཉམས་ཆག་སྐོར་གླེང་སློང་གནང་གི་ཡོད་པ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་རྣམ་གཉིས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དང་པོ་དེ་ལ་བློ་བཟང་དབྱངས་མཚོ་ལགས། ད་ཅིག་འཛམ་གླིང་གི་གནམ་གཤིས་ཚོགས་ཆེན་ཨ་ནི་ཐེངས་26་པ་ཟེར་ཡ་འདི་ཨ་ནི་ཅིག་རྒྱ་ཆེ་ཆུང་ག་ཚོད་ཙམ་ཡོད་རེད། འདི་འཛམ་གླིང་གི་རྒྱལ་ཁབ་ག་ཚོད་ཙམ་ནས་སྐུ་ཚབ་དེ་ཚོ་ཕེབས་ཀྱི་ཡོད་རེད། དེ་ནས་ཅིག་གཞུང་འབྲེལ་མ་ཡིན་པ་ར་དེ་འདྲ་གི་ཅིག་ད་བོད་པ་ཚོ་ཚུད་ཀྱི་ཨ་ནི་ཅིག་ཚོགས་པ་ར་དེ་ཚོ་ག་ཚོད་ག་ཚོད་ཙམ་ཡོང་གི་ཡོད་རེད། ལགས་འོང་རེད། ད་འདི་གི་ནང་ལ་རྒྱལ་ཁབ་ད་ལྟ་197་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་ཐེངས་26་པ་དེ་ཆགས་ཀྱི་ཡོད་རེད། འདི་དབྱིན་ཇིའི་ལུང་པ་ཨིང་ལན་ལ་ཆགས་ཀྱི་ཡོད་རེད། ཚོགས་འདུ་འདི་ཐེངས་དང་པོ་དེ་95་ལོ་ལ་འཇར་མ་ནི་ལ་དེ་ཚོགས་རེད། ད་དེ་ཚོགས་འདུ་ནང་ལ་བཅར་མཁན་དེ་ད་ལུང་པ་སོ་སོ་གི་ག་རེ་ཟེར་དགོས་རེད། ད་ལུང་པ་གི་འགོ་ཁྲིད་དང་ཨ་ནི་དེ་དང་མཉམ་དུ་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཁོར་ཡུག་རང་གི་ཐོག་ནས་ཡང་ཕྱག་ལས་གནང་མཁན་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ཨ་ནི་དེ་ནས་ཡང་དམིགས་བསལ་གྱི་ད་ག་རེ་ཟེར་ཚོང་པ་དེ་འདྲ་ཁག་ཤུགས་ཆེན་པོ་ཞིག་ཕེབས་ཀྱི་ཡོད་རེད། ད་འདི་ཚོགས་འདུ་འདི་ད་ལྟ་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། 2015་ལོ་ལ་ཨ་ནི་ཚོགས་འདུ་ཐེངས་21་འདིའི་སྐབས་ལ་ཨ་ནི་རྒྱལ་ཁབ་ཡོངས་ཀྱི་ད་ཅིག་གྲོས་ཆོད་བཞག་སྟེ་གྲོས་ཆོད་བཞག་ཡ་དེ་ད་ང་ཚོ་འཛམ་གླིང་གི་ད་གནམ་གཤིས་ཀྱི་ཚད་དེ་ཨ་ནི་ད་ཚད་2་ལས་ལྷག་ག་ད་གནམ་གཤིས་ཚད་མཐོ་ཚ་གྲང་དེ་མ་འགྲོ་བའི་དེ་འདྲའི་གི་འཆར་གཞི་བཟོས་དུས་ད་ད་ལྟ་འགྲོ་བྱས་ཡིན་ན་ད་ལོ་5་དེ་འགྲོ་ཡོད་དུས་ག་ལ་ཨ་ནི་ལོ་5་གི་ནང་ལ་ཨ་ནི་རྒྱལ་ཁབ་སོ་སོ་གི་ད་ག་ཚོད་ཙམ་བྱེད་ཀྱི་ཡོད་མེད་དེ་ཁོང་ཚོ་གི་ཡིག་ཆ་དང་དེ་འདྲ་སྤྲད་དགོས་ཡོད་དུས་ག་ལ་ཨ་ནི་ད་ལོ་26་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་པའི་གི་སྐུ་ཚབ་ད་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་བོད་གཞུང་ནས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་བྱས། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ན་བོད་རང་དབང་ལས་འགུལ་ཚོགས་པ་དང་ཨ་ནི་དེ་ནས་བོད་གནས་ལྟ་བཤལ་བྱས། ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པ། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཨ་ནི་དེ་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བྱས། ཨ་ནི་ད་UK་ཁོ་རང་ལ་ཡོད་པའི་ཡང་ང་ཚོ་བོད་པའི་གི་སྤྱི་མཐུན་ཚོགས་པ་དང་ཡང་དོན་གཅོད་ཁང་ནས་ཡང་འདི་ག་ལ་ཆ་ཤས་དང་ང་ཚོ་ལས་གཞི་ལ་མང་པོ་ཡོད་རེད། ལགས་སོ། དེ་ནས་བདེ་ཆེན་དཔལ་མོ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པའི་ཐོག་ནས་ཨ་ནི་ད་ཐེངས་ཀྱི་ཚོགས་ཆེན་འདིར་ཕེབས་ཀྱི་འདུག་ཨ་ནི་ད་ཚོགས་ཆེན་འདིའི་ཐོག་ནས་ད་ཅིག་བོད་ནང་གི་གནམ་གཤིས་འགྱུར་ལྡོག་ཡིན་ན་རེད། ཅིག་ཁོར་ཡུག་ཉམས་ཆག་ཡིན་ན་དེ་ད་གླེང་སློང་བྱེད་དགོས་ད་མང་པོ་ཅིག་ཡོད་ཀྱི་རེད། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཅིག་བོད་ནང་གི་ཅིག་ཁོར་ཡུག་ཉམས་ཆག་གནམ་གཤིས་འགྱུར་ལྡོག་ད་རྣམ་པ་ཚོས་ད་ཐེངས་ཚོགས་ཆེན་སྒང་ཅིག་གཙོ་བོ་གཙོ་བོ་དེ་ག་རེ་གླེང་སློང་བྱེད་ཐུབ་པ་དེ་འབད་བརྩོན་གནང་གི་ཡོད། ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་རྒྱལ་སྤྱིའི་གི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེ་ལ་ཡ་བཅར་བྱས། ང་ཚོ་རེ་བ་ལབ་ན་རེད། ཨ་ནི་ཐབས་ཤེས་དེ་གཙོ་བོ་གཉིས་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དང་པོ་དེ་བོད་མཐོ་སྒང་གི་རྒྱལ་སྤྱིའི་གི་ཁོར་ཡུག་གི་གནད་དོན་ཐོག་ཨ་ནི་གལ་ཆེན་པོ་ཡིན་པ་དང་། ཨ་ནི་འདི་གི་ངོས་འཛིན་ཐུབ་པའི་དང་། ཨ་ནི་འདི་མཉམ་འདི་མ་ཟད་ཨ་ནི་ད་རྒྱལ་སྤྱིའི་གི་ཚོགས་ཆེན་ག་འདྲས་ཅིག་ཁོར་ཡུག་ཚོགས་ཆེན་ག་འདྲས་ཅིག་ཚུགས་པ་རེད་ཅེ་ན་བོད་མཐོ་སྒང་དེ་ཨ་ནི་གནད་དོན་གཙོ་བོ་བཞག་བྱས་ཨ་ནི་གྲོས་བསྡུར་བྱས་དང་། གཉིས་པ་དེ་ཨ་ནི་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་ཨ་ནི་ཤུགས་རྐྱེན་ཆེ་ཆུང་ག་འདྲས་ཐེབས་ཀྱི་ཡོད་མེད་བོད་ནང་ལོགས་ལ་འདི་སྒང་ལ་ཉམས་ཞིབ་གཏིང་ཟབ་རུ་བཏང་ཡ་གི་ཨ་ནི་འདི་གི་ང་ཚོ་གི་ད་ལྟ་ཕ་གི་ཁོར་ཡུག་ཚོགས་ཆེན་འདི་ལ་ཡ་བཅར་བྱས་ཨ་ནི་འདི་གི་ཐབས་ལམ་དང་ཨ་ནི་ང་ཚོ་འབོད་སྐུལ་གཙོ་བོ་གཉིས་འདི་ད་ག་རང་ཞུ་གི་ཡོད། ད་དེ་ནས་བློ་བཟང་དབྱངས་མཚོ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་འབུམ་རམས་པའི་སློབ་སྦྱོང་ཁོ་རང་རྦད་དེ་ཁོར་ཡུག་ར་འདི་འདྲ་གི་ཐོག་རྦད་དེ་རྒྱ་ནག་ཉམས་ཞིབ་བྱེད་ཡ་ར་དེ་འདྲའི་ཁོར་ཡུག་གི་འདི་རེད། ད་ད་ཐེངས་ཀྱི་རྒྱལ་སྤྱིའི་ཚོགས་ཆེན་འདི་ཁྱེད་རང་ཅིག་ཕེབས་ཀྱི་ཡོད་རེད། དེ་ནས་ཅིག་ཁྱེད་རང་གི་ངོས་ནས་ཅིག་ད་ཁོར་ཡུག་གི་ཐོག་གཏམ་བཤད་ཡིན་ན་རེད། ཁྱེད་རང་གི་རྩོམ་ཡིག་ཡིན་ན་རེད། ཅིག་ག་རེ་ག་རེ་ད་གཙོ་ཆེ་དེ་ག་རེ་ཅིག་བཤད་ཐུབ་ཡ་ར་གླེང་སློང་བྱེད་ཐུབ་ཡ་འབད་བརྩོན་གནང་གི་ཡོད། ཚོགས་འདུ་འདིའི་སྐབས་ལ་ང་ཚོ་གིས་ད་གཏམ་བཤད་བྱེད་ཡས་ཀྱི་གོ་སྒྲིག་བྱས། ཨ་ནི་འདིའི་ཚོགས་འདུ་འདི་ཚར་བའི་རྗེས་ལ་ཡང་ང་ཚོ་གིས་མཐོ་སློབ་ཁག་ཁ་ཤས་ཅིག་ལ་ང་ཚོ་གིས་བཅར་ཡས་ཀྱི་འདི་ད་ལྟ་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་གལ་སྲིད་མཐོང་མཆན་རག་པ་ཡིན་ན་ཨ་ནི་ཕ་གི་ལ་འདི་གཏམ་བཤད་གནང་ཡས་ཀྱི་གོ་སྐབས་དེ་ཡོང་གི་རེད། ད་ངེད་ཀྱིས་བཤད་ཡས་དེ་གཅིག་ད་ད་གིན་བདེ་ཆེན་དཔལ་མོ་ལགས་གསུངས་པ་ནང་བཞིན་རེད། ད་གལ་ཆེ་ཤོས་དེ་ངེད་ཀྱིས་གཅིག་དེ་ད་བོད་དེ་ཨ་ནི་ཁོར་ཡུག་གི་ཐོག་ནས་དཀའ་ངལ་གྱི་ག་ཚོད་འཕྲད་ཀྱི་ཡོད་མེད་དང་། ཨ་ནི་རྒྱལ་སྤྱིའི་གི་ནང་ལ་ད་ཁོར་ཡུག་གི་ཐོག་ནས་དཀའ་ངལ་འཕྲད་མཁན་གྱི་ལུང་པ་དེ་དེ་ཚོ་ལ་དོ་སྣང་དང་དེ་འདྲའི་གནང་བ་ནང་བཞིན་བོད་ལ་དེ་གམ་ཅིག་དོ་སྣང་ཅིག་གནང་དགོས་འདུག་ལབ་ཡ་འདི་གཅིག་བྱས། གཉིས་པ་དེ་ངེད་ཀྱི་ད་གལ་ཆེ་ཤོས་དེ་ད་བོད་ནང་ལ་ཁོར་ཡུག་གི་ཐོག་ནས་སྲིད་བྱུས་ཡིན་ན་རེད། ད་སྲིད་བྱུས་དེ་ལག་ལེན་བསྟར་བ་ཡིན་ན་རེད། དེ་གི་ནང་ལ་བོད་པ་དེ་ཚོ་སྲིད་བྱུས་ནང་ལ་ལག་ལེན་བསྟར་བའི་སྐབས་ལ་མཉམ་ཞུགས་བྱས་དང་རང་དབང་དེ་ལ་སྲིད་བྱུས་ཀྱི་སྒང་ལ་ཨ་ནི་ལག་ལེན་བསྟར་བཟོས་བ་དང་དེའི་སྒང་ལ་རང་དབང་དགོས་ཡོད་མེད་འདི་ཐོག་ལ་ངེད་ཀྱིས་ད་ཤུགས་ཆེན་པོ་ཅིག་ཤུགས་ཅིག་རྒྱག་གི་ཡོད། ཨ་ནི་དེ་ནས་ད་མཐའ་མ་དེ་བོད་ཀྱི་ཁོར་ཡུག་འདི་ལབ་དུས་སྤྱིར་བཏང་ད་ཁོར་ཡུག་གི་དཀའ་ངལ་གྱི་འཕྲད་དུས་འདི་ཁོར་ཡུག་ལ་གའི་ས་མཚམས་ག་ཡོད་མ་རེད། ཨ་ནི་ཁོར་ཡུག་ལུང་པ་གཅིག་ལ་དཀའ་ངལ་འཕྲད་ན་ལུང་པ་གཞན་པ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་འདྲས་ད་ང་ཚོ་དེང་སང་ད་མཐོང་དང་མཐོང་བཞིན་པ་རེད། ད་འདི་འདྲས་ཡིན་དུས་བོད་འདྲ་བོ་ཅིག་ཆ་བཞག་ན་བོད་འདི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ཨ་ནི་བོད་ཀྱི་ཆུ་བོ་ཆེ་ཁག་ལ་བརྟེན་ནས་བསྡད་ཡོད་དུས་ག་ལ་བོད་ཀྱི་དཀའ་ངལ་འདི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚང་མ་གི་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འདི་ལ་ཅིག་འགན་འཁྱེར་ཡ་དང་ཨ་ནི་འདི་རྒྱ་ནག་ལ་ད་ཅིག་དྲི་བ་བཀོད་ཡ་ཡིན་ན་རེད། ཅིག་ལས་གཞི་དང་ཨ་ནི་ཚོགས་ཆེན་འདི་འདྲ་ཚོགས་དགོས་ཡ་འདི་འདྲས་ཀྱི་ཐོག་ནས་འདི་ཚོ་ག་རེ་བྱས་ནས་གལ་ཆེན་པོ་ཡིན་མེད་འདི་འདྲས་ཀྱི་ཐོག་ནས་གཏམ་བཤད་བྱེད་ཡ་གི་འདི་འདྲས་ཡིན་ལ། ལགས་སོ། དེ་ནས་ད་བདེ་ཆེན་དཔལ་མོ་ལགས་ད་ཅིག་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྦད་དེ་ཁོར་ཡུག་ཚན་པའི་ངོས་ནས་2010་ནས་2020་ཐམ་པའི་ལོ་དེ་ད་བོད་ནང་གི་གནམ་གཤིས་དང་ཁོར་ཡུག་འགྱུར་ལྡོག་འདི་ཚོ་ཅིག་དེབ་ད་ཡིག་ཆ་ཤོག་གྲངས་372་ཡོད་མཁན་ཅིག་ཨ་ནི་རྣམ་པ་ཚོ་བཏོན་སོང་། ད་གཅིག་བཏང་ན་ཚོགས་ཆེན་དེ་དམིགས་ནས་བཏོན་པ་ཡིན་སྲིད་པ་རེད། ད་གང་ལྟར་ཀྱང་འདས་པའི་ལོ་10་ཐམ་པའི་རིང་དེ་བོད་ནང་གི་ཅིག་ད་གནམ་གཤིས་འགྱུར་ལྡོག་ཡིན་ན་རེད། ཁོར་ཡུག་ནི་ཉམས་ཆག་ཡིན་ན་དེ་ད་ཤུགས་རྐྱེན་འདྲ་མ་སོང་ན་གཙོ་བོ་དེ་ག་བ་ཐེབས་འདུག་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་ལྟ་དེབ་ཅིག་བཏོན་གནང་ཡོད་རེད། དེབ་དེ་ད་ལྟ་ད་གི་བརྗོད་གཞི་དེ་འདི་ཆགས་ཀྱི་འདུག་བོད་ཀྱི་ཁོར་ཡུག་ཨ་ནི་བོད་པའི་གི་ལྟ་ཕྱོགས་འདྲ་ཅིག་ཡོད་རེད་བ། འོན་ཏེ་ཨ་ནི་བོད་པའི་གི་ཨ་ནི་ཉམས་ཞིབ་པ་གི་རྩོམ་བཞག་རྒྱུ་ཨ་ནི་ཉམས་ཞིབ་མང་པོ་ཅིག་མཁོ་སྒྲུབ་བྱས་བྱས་ཨ་ནི་དེ་ལོ་10་ར་2010་ནས་2020་ལོ་ལ་ཨ་ནི་རྩོམ་སྤེལ་བཞག་རྒྱུ་དེ་ཚོ་ཚང་མ་མཁོ་སྒྲུབ་བྱས་བྱས་ཨ་ནི་དེ་བཏོན་བཞག་རྒྱུ་ཅིག་རེད། ད་དེབ་དེ་ལ་ང་ཚོ་ལ་གཞི་བཞག་ནས་ཞུ་བ་འདྲ་བྱས་ན་ད་ལྟ་ཨ་ནི་བོད་ཀྱི་ནང་ལོགས་ལ་ཁོར་ཡུག་ནང་ལོགས་ལ་ཉམས་ཆག་གཙོ་བོ་དེ་ངེད་ཀྱི་ལྟ་ཕྱོགས་ལ་ཉམས་ཆག་གཙོ་བོ་དེ་གསུམ་འདྲ་ཞིག་མཐོང་གི་འདུག་ལགས་འོང་། ཨ་ནི་དང་པོ་དེ་ཨ་ནི་ད་ལྟ་ང་ཚོ་བོད་ཀྱི་ནང་ལོགས་ལ་ཨ་ནི་ད་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་རེད། ཡང་གཏེར་ཁ་སྔོག་འདོན་རྐྱེན་གྱིས་ཨ་ནི་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཨ་ནི་རྩྭ་ཐང་ནས་བྱེ་ཐང་འགྱུར་ཡས་བྱས། དེ་གི་རྐྱེན་གྱིས་ཨ་ནི་ག་ལབ་དགོས་རེད། བོད་ཀྱི་ཁོར་ཡུག་དེ་ཉམས་ཆག་ཤུགས་ཆེན་པོ་འགྲོ་ཡས་བྱས། ཨ་ནི་གཉིས་པ་དེ་ཨ་ནི་བོད་ཀྱི་ཆུ་བོ་ཆེན་པོ་ཁག་དེ་ཚོ་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཆུ་རགས་ཆེན་པོ་མང་པོ་ཅིག་བརྒྱབ་ནས་ཨ་ནི་དེ་གི་ཁོར་ཡུག་ལ་ཡང་ཉམས་ཆག་འགྲོ་ཡས་བྱས། གཉིས་པ་དེ་ཨ་ནི་གསུམ་པ་དེ་འབྱུང་བའི་གོད་ཆག་གིས་ཨ་ནི་2016་ནས་2020་ད་རིང་ལ་ང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ལ་ཨ་ནི་ཆུ་ལོག་དང་ཨ་ནི་ས་རུད་རྒྱུག་ཡས་དང་དེ་འདྲའི་གི་ཁོར་ཡུག་ལ་གནོད་སྐྱོན་ཤུགས་ཆེན་པོ་འདྲ་ཅིག་ཐེབས་བསྡད་འདུག་ཞུ་ཡས་ཡིན། ལགས་སོ། དེ་ནས་ད་བློ་བཟང་དབྱངས་མཚོ་ལགས་ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་གི་ད་ཅིག་འཛམ་གླིང་གི་སའི་གོ་ལའི་གནམ་གཤིས་འགྱུར་ལྡོག་ཐེབས་ཀྱི་ཡོད་པ་དང་ད་ཅིག་བོད་ནང་གི་ཨ་ནི་ཁོར་ཡུག་ག་རྦད་དེ་ཅིག་ད་གཏོར་སྐྱོན་ཐེབས་ཀྱི་ཡོད་པ་འདི་ཚོ་ཅིག་གནམ་གཤིས་ཀྱི་ད་འགྱུར་ལྡོག་ཐེབས་ཀྱི་ཡོད་པ་འདི་བཀག་སྡོམ་དང་དེ་ནས་བོད་ནང་གི་ཁོར་ཡུག་སྲུང་སྐྱོབ་འདི་ཚོ་རྒྱ་ནག་གི་ངོས་ནས་ཅིག་ནུས་པ་ར་མ་སོང་ན་ག་ཚོད་ག་ཚོད་སུ་ཅིག་འདོན་ཐུབ་ཀྱི་འདུག་དེ་ནས་རྒྱ་ནག་ཁོ་རང་རྦད་དེ་ད་ཅིག་གནམ་གཤིས་འགྱུར་ལྡོག་དང་དེ་ནས་ཅིག་ཁོར་ཡུག་ཉམས་ཆག་ཕྱིན་པ་འདི་གི་རྒྱ་ནག་རྦད་དེ་ཅིག་ད་དཀའ་ངལ་འདྲ་མ་སོང་ན་སྔར་དང་མ་འདྲ་བའི་ག་རེ་ག་རེ་འཕྲད་ཀྱི་འདུག་ལགས་འོང་རེད། ད་ཕྱོགས་གཅིག་ནས་ལྟ་ཡོང་དུས་ག་ལ་སྔོན་མ་2015་གི་ད་ལྟ་ཁོར་ཡུག་གི་ཚོགས་འདུ་ཐེངས་21་འདིའི་སྐབས་ལ་ད་ཨ་རིའི་ད་ལྟ་ཚོགས་ཆེན་གྱི་ད་དེ་ནས་མར་ཕྱིར་འཐེན་བྱས་ཡོད་དུས་ཀྱི་རྒྱ་ནག་འདི་མདུན་ལ་ཐོན་བྱས་ད་རྒྱལ་སྤྱི་གི་ཐོག་ནས་ཅིག་ལྟ་བ་ཡིན་ན་ད་རྒྱ་ནག་འདི་ཁོར་ཡུག་གི་ཐོག་ནས་ཅིག་ལས་གཞི་དང་འགན་འཁྱེར་མཁན་ཆེན་པོ་ཅིག་མཐོང་ཡས་ཀྱི་དེ་འདྲས་ཅིག་ཡོད་རེད། ཡིན་ན་ཡང་ད་རྒྱ་ནག་འདི་ད་ང་ཚོའི་འཛམ་གླིང་གི་ཁོར་ཡུག་གི་ཐོག་ནས་གནམ་གཤིས་འགྱུར་ལྡོག་གི་ཐོག་ནས་ལྟ་བ་ཡིན་ན་ད་ཅིག་རླུང་ཚ་བོ་བཟོ་མཁན་དང་ཁོར་ཡུག་ལ་གཏོར་བཤིག་བཏང་མཁན་དང་ད་འདི་དཀའ་ངལ་ཆེ་ཤོས་ཡོད་རྒྱུ་ཅིག་གི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་ན་ད་རྒྱ་ནག་རང་གི་འཛམ་གླིང་གི་ནང་ནས་28%་ཅིག་ཨ་ནི་རླུང་ཚ་བོ་བཟོ་མཁན་དེ་རྒྱ་ནག་ཅིག་ཆགས་བསྡད་ཡོད་རེད། ད་འདིའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་རྒྱ་ནག་གིས་ཨ་ནི་འགྲོ་སོང་མང་པོ་ཅིག་རྡོ་སོལ་ལ་དཔེ་མང་པོ་བཏང་གི་ཡོད་རེད། རྡོ་སོལ་ལ་མང་པོ་བཏང་བའི་རྐྱེན་གྱིས་འདིའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོར་ཡུག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་གཅིག་རེད། ད་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ན་ད་ད་ལྟ་ཁོར་ཡུག་གི་རྒྱལ་སྤྱི་གི་ད་ཁོར་ཡུག་གི་ཚོགས་འདུ་འདི་ལ་སྤྱི་ཟླ་དགུ་པའི་གི་ནང་ལ་ཁོ་རང་ཚོས་ལོ་ལྔ་གི་སྙན་ཐོ་འདི་ད་ལྟ་ཡང་ཕུལ་ཡོད་མ་རེད། དེ་ནས་ད་ཞི་ཅིན་ཕིང་ལ་ད་ལྟ་ཁོང་ཚོ་གི་ད་ཕ་གི་ལ་གདན་ཞུ་འདི་གནང་ཡོད་ན་གི་ད་ལྟ་ཞི་ཅིན་ཕིང་ཡོང་མ་ཡོང་གི་འདི་ལན་འདི་གི་ད་ལྟ་ཁོ་རང་ཚོ་གི་གནང་ཡོད་མ་རེད། དེའི་རྐྱེན་གྱིས་ད་རྒྱ་ནག་ཁོ་རང་འདྲ་བོ་ཅིག་ཆ་བཞག་ན་ཁོར་ཡུག་གི་ཐོག་ནས་ད་དཀའ་ངལ་དཔེ་ཤུགས་ཆེན་པོ་ཞིག་འཕྲད་མཁན་ཅིག་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ད་འདི་གི་ནང་ད་དཀའ་ངལ་ཆེ་ཤོས་གཅིག་དེ་དང་པོ་ཉིད་ལ་ཨ་ནི་ད་རླུང་བཙོག་པོ་ཡོད་པའི་དཀའ་ངལ་གཅིག་བྱས། ཨ་ནི་དེ་ནས་ད་ཆུ་རྒྱ་ནག་ཁོ་ར་ལ་ཆུ་བོ་གི་དཔེ་དཀའ་ངལ་བྱས། ཆུ་མང་པོ་མ་འདང་བ་མི་མང་པོ་བྱས། ཨ་ནི་ཆུ་དེ་འདྲ་གི་དཀའ་ངལ་ཤུགས་ཆེན་པོ་བྱས། ཨ་ནི་གསུམ་པ་དེ་ཨ་ནི་ས་མང་པོ་ཅིག་འཕྲོ་བརླག་འགྲོ་རྫས་དང་དེ་འདྲས་ཀྱི་བྱས་ནས་ཨ་ནི་ཞིང་ཁ་དང་དེ་འདྲས་ཀྱི་སའི་གི་ཐོག་ནས་དེ་འདྲས་ཀྱི་མེད་པའི་ཐོག་ནས་དེ་འདྲའི་དཀའ་ངལ་འཕྲད་དུས། ད་དེ་ཚོ་ཚང་མ་ཕྱོགས་གཅིག་ནས་ལྟ་ཡོང་དུས་ག་ལ་རྒྱ་ནག་ལ་ད་ཅིག་གྲོང་ཁྱེར་ཤུགས་ཆེན་པོ་བཟོ་ཡ་གི་ཁོང་ཚོ་གི་སྲིད་ཇུས་དེ་འདྲ་དཔེ་མང་པོ་ཡོད་དུས་དཀའ་ངལ་རྒྱུ་མཚན་གཅིག་འདི་གི་ཆགས་ཀྱི་ཡོད་རེད། རྒྱུ་མཚན་གཉིས་པ་དེ་ཨ་ནི་ད་ད་ལྟ་དེང་སང་མོ་ཊ་དང་དེ་འདྲ་མང་པོ་ཡོད་དུས་ག་ལ་འདི་གི་རླུང་ནག་པོ་དང་རླུང་བཙོག་པོ་དང་དེ་འདྲ་བཏང་ཡོད་དུས་ག་ལ་འདི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ཉེ་ཆར་འདྲ་བོ་ཅིག་རྒྱ་ནག་གི་ད་སྲིད་ཇུས་གཅིག་རྒྱུད་གཅིག་ལམ་གཅིག་ལ་ནི་ཁོ་རང་ཚོ་གི་འདི་ནང་ལ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ཡིན་ནའི་གི་འགྲོ་སོང་འདི་གི་ནང་ནས་ཁོང་ཚོ་གི་འགྲོ་སོང་མང་ཤོས་ཅིག་ཨ་ནི་རྡོ་སོལ་གྱི་བཟོ་གྲྭ་གི་ནང་ལ་གི་དཔེ་མང་པོ་འགྲོ་སོང་བཏང་གི་ཡོད་ར། ད་འདི་ཚོ་ལ་རྒྱ་ནག་གི་སྲིད་ཇུས་འདི་ཚོ་ལ་ཅིག་འགྱུར་བ་འགྲོ་བ་ཞིག་མ་བཏང་བ་ཡིན་ན་ཨ་ནི་རྒྱ་ནག་ལ་ཁོར་ཡུག་དཀའ་ངལ་འཕྲད་པ་ཡིན་ན་རྒྱལ་སྤྱི་ཁོ་རང་གི་ཁོར་ཡུག་གི་ཐོག་ནས་ལས་གཞི་ག་འདྲས་ཅིག་སྤེལ་བ་ཡིན་ན་གི་འདི་ཞེ་པོ་ཅིག་འབྲས་བུ་ཐོན་ཐུབ་ཀྱི་མེད་པ་འདི་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ནས་ད་བདེ་ཆེན་དཔལ་མོ་ལགས། ད་ཅིག་བོད་ནང་གི་ཅིག་ཁོར་ཡུག་དང་དེ་ནས་གནམ་གཤིས་འགྱུར་ལྡོག་ཐེབས་ཀྱི་ཡོད་པ་འདི་ཚོ་ཅིག་གླེང་སློང་བྱེད་དགོས་དེ་འཛམ་གླིང་ཚང་མ་ཡང་གལ་ཆེན་པོ་རེད། གལ་ཆེན་པོ་རེད། ད་དཔེ་དེ་ཟེར་མདོག་ཁ་པོ་རེད། ཡིན་ན་ད་དཔེ་དེ་རྒྱལ་ཁབ་སོ་སོ་ཨ་རིའི་ཆ་བཞག་པ་ཡིན་ན་ད་ཕྱོགས་གཅིག་ན་མེ་ཤོར་གྱི་ཤིང་ནགས་ར་དེ་མེ་ཤོར་བ་ཡིན་ན་ཕྱོགས་གཅིག་ག་དཔེ་དེ་ཆུ་ལོག་ཡོང་། ད་ཕྱོགས་གཅིག་ག་དཔེ་དེ་ཐན་པ་ཐོན། དེ་འདྲ་བྱས་ནས་དཔེ་དེ་ཆུ་ཚང་མ་སྐམ་བྱས་དེ་འདྲ་སོ་སོ་གི་ནང་ཁོངས་བ་དཔེ་དེ་ཁོར་ཡུག་ར་ད་དཔེ་དེ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཆེན་པོ་ཅིག་འཕྲད་དུས། ད་བོད་དེ་དཔེ་དེ་ད་གལ་ཆེན་པོ་ཡིན་ཟེར་ག་ཚོད་བཤད་པ་ཡིན་ན་མི་མང་པོ་ཅིག་གིས་གཅིག་བཏང་ན་དོ་སྣང་ཡོང་ཐུབ་ཀྱི་ཡོད་བྱེད་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཅིག་བོད་འདི་གལ་ཆེན་པོ་ཡིན་པ་དང་དེ་ནས་ལྷག་པར་དུ་ནི་འཛམ་གླིང་གི་རྩེ་སྣེ་གསུམ་པ་ཡིན་ཟེར་ཡ་འདི་ཅིག་ཤུགས་སྣོན་རྒྱག་གི་ཡོད་པ་འདི་ལ་ཅིག་རྒྱལ་སྤྱིའི་ཐོག་ནས་རྒྱལ་ཁབ་དང་མི་མང་ད་ཚན་རིག་ཁོར་ཡུག་ཉམས་ཞིབ་པ་དང་ཆེད་ལས་པ་དེ་ཚོ་ཅིག་དོ་སྣང་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་ལགས་འོང་། ད་འདི་ང་ཚོ་ད་ལྟ་ལོ་གཅིག་གཉིས་སྤེལ་བཞག་པའི་ལས་འགུལ་དེ་འདྲའི་ཙམ་མ་རེད། ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པ་དང་ཨ་ནི་འདི་ནང་བཞིན་ཨ་ནི་བོད་རིགས་རྒྱབ་སྐྱོར་ཚོགས་པ་དང་དེ་ཚོ་མཉམ་དུ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཅིག་གིས་ཨ་ནི་ང་ཚོ་བོད་ཀྱི་ད་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་དང་བོད་ཀྱི་ཨ་ནི་གོ་ལའི་གི་སྣེ་གསུམ་པ་དེ་ཆགས་བསྡད་ཀྱི་ཡོད་པ། ཨ་ནི་འདི་ལས་འགུལ་མང་པོ་ཅིག་ལོ་མང་པོ་ཅིག་ལོ་10་20་རིང་ལ་སྤེལ་བསྡད་ཀྱི་ཡོད་ཀྱི་ཨ་ནི་ང་ཚོ་རྐྱེན་གྱིས་ཨ་ནི་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་འདི་སྒང་ལ་གོ་རྟོགས་དང་ཨ་ནི་དོ་སྣང་ཤུགས་ཆེ་རུ་ཕྱིན་ཡོད་རེད་ཞུ་ཡ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉེ་ཆར་བཏོན་གནང་བའི་ཨ་ནི་IPCC རི་པོར་ཊི་དབྱིན་སྐད་ཐོག་ནས་ཞུ་བ་འདྲ་བྱས་ན་འོ་འདི་ཐེངས་དྲུག་པ་དེ་ནང་ལོགས་ལ་ཡང་ང་ཚོ་བོད་ཀྱི་ཁོར་ཡུག་དེ་ཨ་ནི་གལ་ཆེན་པོ་ཡིན་པ་དེ་དཔེ་གསལ་བོ་འཁོད་བསྡད་ཡོད་རེད་ཞུ་ཡ་ཡིན། གནམ་གཤིས་འགྱུར་ལྡོག་རྐྱེན་གྱིས་ཨ་ནི་བོད་ནང་ལོགས་ལ་ད་ག་ལབ་དགོས་རེད། ས་ཡོམ་ཡོང་ཡས་དང་ཨ་ནི་འདི་ཆུ་ལོག་ཡོང་ཡས་དང་ཨ་ནི་འདིའི་རྐྱེན་གྱིས་གངས་རུད་འདི་ཚོ་ཞུ་ཡས་དང་། ད་འདི་ཚོ་གི་རྐྱེན་མང་པོ་ཅིག་འདྲ་འཕྲད་བསྡད་པ་དང་ད་ལྟ་ཉམས་ཞིབ་དེ་ཤུགས་ཆེ་རུ་བཏང་ཡས་དང་དེ་མ་ཟད་ཨ་ནི་དོ་སྣང་ཤུགས་ཆེ་རུ་བཏང་ཡས་དང་དེ་འདྲའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་ཆར་བཏོན་བཞག་པའི་རི་པོར་ཊི་ནང་ལོགས་ལ་འདི་འདྲ་བྱས་ནས་མཇལ་འདུག་ཞུ་ཡ་ཡིན། འདི་ལོ་མང་པོ་གི་ད་ང་ཚོ་ལས་འགུལ་སྤེལ་བཞག་རྒྱུ་འདི་གི་ཨ་ནི་གྲུབ་འབྲས་ཅིག་རེད་བསམ་གྱི་འདུག་ཞུ་ཡ་ཡིན། ད་བློ་བཟང་དབྱངས་མཚོ་ལགས། ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བོད་ནས་སྐྱེས། དེ་ནས་ཆུང་ཆུང་སྒང་རྒྱ་གར་ཡོང་སློབ་སྦྱོང་བྱས། དེ་ནས་ད་ལོ་ཁ་ཤས་ཅིག་གི་གོང་ད་ཁྱེད་རང་བསྐྱར་དུ་ཕ་ཡུལ་ཅིག་ཕེབས་ཐུབ་ཡ་དེ་འདྲ་བྱུང་ཡོད་རེད། ད་ཁྱེད་རང་དངོས་སུ་ཅིག་ཁོར་ཡུག་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན། བོད་ནང་ལོགས་ལ་ཅིག་ཁོར་ཡུག་ཉམས་ཆག་འགྲོ་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་ཅིག་ད་ཕྱོགས་མང་པོ་ཅིག་ག་ཡོད་རེད་བསམ་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པ་ཚོའི་ངོས་ནས་ཅིག་ཁོར་ཡུག་ཉམས་ཆག་ག་ཅིག་དོ་སྣང་བྱེད་ཐུབ་ཀྱི་མེད་པ་དང་། དེ་ནས་ཅིག་གོ་རྟོགས་སད་ཐུབ་ཀྱི་མེད་པ་དང་། དེ་ནས་ཅིག་བོད་པ་ཚོ་དཔེ་དེ་ཅིག་སྒྲུབ་ཐུབ་ཀྱི་ཡོད་ན་ཡང་སྒྲུབ་ཤེས་ཀྱི་མེད་པ་དེ་འདྲ་ཅིག་ཁྱེད་རང་གིས་དེ་འདྲ་ཅིག་ག་རེ་ག་རེ་མཐོང་སོང་། ལགས་འོང་རེད། ད་ང་2016་ལོ་ལ་ཕ་ཡུལ་ལ་ནང་མི་ཐུག་ཡས་ཀྱི་གོ་སྐབས་དེ་བྱུང་དུས་ག་ལ། དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་རེད་ཞུ་བ་ཡིན་ན་གི་ད་བོད་ཀྱི་གྲོང་པ་གྲོང་པ་དེ་འདྲའི་ཁབ་ལ་མི་མང་ལ་དངོས་གནས་ཁོ་ར་གི་ད་ཁོར་ཡུག་དང་དེ་འདྲའི་དཀའ་ངལ་འཕྲད་ཡོད་དུས་ཀྱི་དཀའ་ངལ་འཕྲད་དུས་ག་ལ་དེ་དཀའ་ངལ་དེ་སེལ་ཐབས་བྱེད་ཡས་ཀྱི་ཅིག་མི་མང་ལ་ཟབ་སྦྱོང་ཡིན་ན་རེད། དེ་ལ་གོ་རྟོགས་དེ་ད་ལྟ་རྒྱ་ནག་གཞུང་གིས་འདི་ག་ལ་ཅིག་སྤྲད་མི་འདུག་གཉིས་པ་དེ་ཨ་ནི་ད་སྤྱིར་བཏང་ད་གྲོང་པ་ཆུང་ཆུང་ཆུང་དེ་འདྲ་འདྲ་ལ་ཁོང་ཚོ་གི་ཁོར་ཡུག་གི་ཚོགས་པ་ལབ་ན་བཙུགས་ཡས་ད་བཙུགས་འདུག་སྟེ། ཡིན་ནའི་དངོས་གནས་ཁོ་ར་ཕ་གི་ལ་ཚོགས་པ་ལ་བཙུགས་བཞག་རྒྱུ་མི་དེ་ཚོ་ལ་ཟླ་བ་ལ་ཕོགས་ཉུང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 ་ཞིག་སྤྲད་ཡས་ཅིག་མི་སོང་། ཁོང་ཚོ་ལ་ལས་འགན་ཟེར་དམིགས་བསལ་ཟེར་ག་མི་འདུག་ད་འདི་ག་རེ་དངོས་སུ་གསལ་བོ་སྟོན་དགོས་རེད་ལབ་ན་ད་ག་ཅིག་མིང་ཙམ་ཅིག་གི་སྤྲད་བཞག་པ་དང་དངོས་གནས་བོད་པ་རང་གི་སོ་སོ་རང་གི་ཁོར་ཡུག་སྲུང་སྐྱོབ་ཀྱི་འགན་དེ་སྤྲད་མེད་པ་དཔེ་ཤུགས་ཆེན་པོ་ཅིག་རེད། དེ་ནས་ད་ང་རང་གི་མྱོང་ཚོར་ཕྱོགས་གཅིག་ག་རེ་བྱུང་སོང་ལབ་ན། ད་སྤྱིར་བཏང་ད་བོད་ནང་ལ་ཁོར་ཡུག་གི་དཀའ་ངལ་འཕྲད་ཡས་དེ་ད་འཛམ་གླིང་ཡོངས་དང་ད་དམིགས་བསལ་གྱི་རྒྱ་ནག་གི་ད་འཛུགས་སྐྲུན་དང་དེ་འདྲ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་གི་ད་ང་རང་གི་བསམ་པ་ལ་བོད་པ་རང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་ལས་གཞི་བྱེད་དགོས་གནང་གི་ད་ཡོད་རེད་དེ། ད་ད་དུང་ དཀའ་ངལ་ཆེ་ཤོས་གཅིག་དེ་ད་གད་སྙིགས་ག་བ་ག་ས་ལ་གཡུག་བཞག་ཡ་གི་དེའི་གོམས་གཤིས་དེ་ང་དཔེ་མང་པོ་ཅིག་མཐོང་སོང་། དཔེ་བློ་ཕམ་པོ་རེད་འདུག་ད་འདི་འདྲ་བོ་ཅིག་ཡིན་ན་ད་ང་ཚོ་བོད་ཀྱི་ས་དེ་ག་རེ་ཟེར་དགོས་རེད། ད་གནས་རི་དང་དེ་འདྲའི་རྩ་ཆེན་པོ་དེ་འདྲ་བརྩི་གི་ཡོད་དུས་གད་སྙིགས་དེ་ཚོ་ག་བ་ག་ས་ལ་གཡུག་བཞག་པ་ཡིན་ན། ཨ་ནི་དེའི་གོམས་གཤིས་དེ་འགྱུར་བ་མ་ཐེབས་པ་ཡིན་ན་མ་འོངས་པར་ཆུ་དང་རླུང་དང་ས་དང་ཚང་མ་འཕྲོ་བརླག་འགྲོ་ནས་ད་དུང་མང་ང་ཁོར་ཡུག་གི་དཀའ་ངལ་འཕྲད་ཡས་ཀྱི་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། གཞུང་གི་སྲིད་ཇུས་ག་འདྲ་ཅིག་བཟོས་པ་ཡིན་ན་གི་སྲིད་ཇུས་འདི་དང་པོ་ཉིད་ལ་ལག་ལེན་མ་བསྟར་སྔོན་ལ་ས་གནས་ས་ཐོག་གི་མི་མང་དེ་ཚོ་ལ་ཅིག་གོ་རྟོགས་སྤེལ་ཡ་ཡིན་ན་རེད། མི་མང་དེ་ཚོ་སྲིད་ཇུས་ཀྱི་ཐོག་ནས་མཉམ་ཞུགས་བྱེད་ཡ་གི་འདི་གོ་སྐབས་དང་དེ་འདྲ་མེད་པ་ཡིན་ན་འདི་དཀའ་ངལ་འཕྲད་ཡ་གི་ད་ཅིག་ཆགས་ཀྱི་ཡོད་རེད། ད་གཅིག་ཡང་ང་ཚོ་བོད་པ་ད་དཔེར་ན་འབྲོག་པ་འདྲ་བོ་ཞིག་ཆ་བཞག་ཡིན་ན། འབྲོག་པ་དེ་ལོ་མང་པོ་ཅིག་གནས་ཡོད་དུས་ག་ལ་སོ་སོ་གི་རྩྭ་ཐང་དང་དེ་ཚོ་སྲུང་སྐྱོབ་བྱེད་ཡས་ཀྱི་གོམས་གཤིས་དེ་ཡོན་ཏན་དེ་དཔེ་ལོ་སྟོང་ཕྲག་མང་པོ་གི་ཡོད་བཞག་རྒྱུ་འདི་ལ་རྒྱ་ནག་གཞུང་གིས་འདི་དོ་སྣང་བྱེད་ཀྱི་ཡོད་མ་རེད། བྱས་ཙང་འདི་ཚོ་ཡང་རྒྱ་ནག་གཞུང་གིས་སྲིད་ཇུས་བཟོས་ཡོད་དུས་ཁོང་ཚོ་འདི་ནང་ལ་དོ་སྣང་བྱེད་ཡས་དེ་འདི་ལ་གནད་འགག་ཆེན་པོ་ཅིག་བརྩི་དགོས་ཡས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ནི་ད་བདེ་ཆེན་དཔལ་མོ་ལགས། ད་ད་ལྟ་བློ་བཟང་དབྱངས་མཚོ་ལགས་གསུངས་པ་ནང་བཞིན་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་བོད་ནང་གི་ཅིག་ད་འབྲོག་པའི་རྩྭ་ས་ར་ཁོར་ཡུག་དེའི་སྐོར་ལ་ཞིབ་འཇུག་བྱེད་ཀྱི་འདུག་དེ་ནི་ལྷག་པར་དུ་རྣམ་པ་ཚོ་གི་དེ་ཉེ་ཆར་དེབ་ཀྱི་དེ་ནང་ག་རེ་འཁོད་འདུག་ཟེར་ན། ཅིག་ད་བོད་ནང་གི་འབྲོག་པའི་རྩྭ་ས་རྦད་དེ་ཤོར་གྱི་ཡོད་པ་དེ་ལ་བརྟེན་ནས་ཅིག་ཁོར་ཡུག་ཉམས་ཆག་འགྲོ་ཡ་འདི་ལ་དོ་ཕོག་འགྲོ་གི་འདུག་ཟེར་དེ་འདྲ་ཟེར་གྱི་འདུག་དེ་ནི་ཅིག་ད་འབྲོག་པའི་རྩྭ་ས་ཤོར་བ་དེ་ནི་ཅིག་ཁོར་ཡུག་ཉམས་ཆག་གཙོ་བོ་དེ་ག་རེ་འགྲོ་གི་འདུག་སྤྱིར་བཏང་ད་ལྟ་རྒྱ་ནག་གཞུང་གིས་གསུངས་དེ་ལ་ནི་ང་ཚོ་ད་ལྟ་བོད་པའི་འབྲོག་པ་འདི་ཚོ་གི་ཨ་ནི་རྐྱེན་གྱིས་ཨ་ནི་བོད་ཀྱི་ས་ཁུལ་མང་པོ་ཅིག་ཨ་ནི་བྱེ་ཐང་དེ་རྩྭ་ཐང་ནས་བྱེ་ཐང་ལ་འགྱུར་གྱི་འདུག་ཟེར་ལབ་ནས་ཁོང་རང་ཚོ་གིས་འདི་གསུངས་བསྡད་ཡོད་རེད། ད་ཉེ་བའི་ཨ་ནི་ཚན་རིག་པ་མང་པོ་ཅིག་གིས་ཁོ་རང་ཚོ་ཉམས་ཞིབ་བྱེད་དུས་སྐབས་སུ་ལ་ཁོ་རང་ཚོ་གིས་ད་ས་ཁུལ་མང་པོ་ཅིག་བྱེ་ཐང་འགྱུར་མཁན་གཙོ་བོ་དེ་ང་ཚོ་བོད་ཀྱི་འབྲོག་པ་འདི་ཚོ་མ་རེད་ཤག་གཙོ་བོ་དེ་ད་ལྟ་གནམ་གཤིས་འགྱུར་ལྡོག་དང་ཨ་ནི་འདི་མཉམ་དུ་ལ་ཨ་ནི་རྒྱུ་རྐྱེན་མང་པོ་ཅིག་བརྟེན་ནས་ཨ་ནི་འདི་བོད་ཀྱི་རྩྭ་ཐང་མང་པོ་ཅིག་ཨ་ནི་བྱེ་ཐང་ལ་འགྱུར་གྱི་འདུག་དེ་མ་ཟད་ཨ་ནི་ད་ལྟ་ད་རྒྱ་ནག་གཞུང་གིས་ད་ལྟ་ད་བོད་པ་མང་པོ་ཞིག་འབྲོག་པ་མང་པོ་ཞིག་ད་གནས་སྤོས་བྱེད་རྐྱེན་གྱིས་ཨ་ནི་རྩྭ་ཐང་འདི་ནམ་རྒྱུན་དུ་འབྲོག་པ་ཡོད་པའི་སྐབས་སུ་དང་ཨ་ནི་ད་ལྟ་མེད་པའི་འབྲོག་པ་གནས་སྤོས་བྱེད་པའི་རྐྱེན་གྱིས་ཨ་ནི་ད་ལྟ་རྩྭ་ཐང་འདི་གནས་བབ་ལྟ་བ་འདྲ་བྱས་ན་ཨ་ནི་རྩྭ་ཐང་འདི་ཚོ་འབྲོག་པ་མེད་པའི་རྐྱེན་གྱིས་ཨ་ནི་རྩྭ་འདི་ཚོ་གང་བྱུང་མང་བྱུང་སྐྱེ་ཡས་དང་ཨ་ནི་འདི་ཚོ་རྩྭ་འདི་ཚོ་རིགས་འདི་ཚོ་ཉུང་དུ་འགྲོ་ཡས་དང་། འདི་མ་ཟད་ཨ་ནི་རྩྭ་དང་འབྲོག་པ་འདི་ཚོ་གི་སེམས་ཅན་འདི་ཚོ་རྩྭ་ཐང་ལ་མ་བཏང་བའི་རྐྱེན་གྱིས་ཨ་ནི་རྩྭ་འདི་ཚོ་ཚང་ས་འདི་ཚོ་ཚང་མ་སོབ་སོབ་ཆགས་ཡས་དང་ནམ་རྒྱུན་དུ་རྩྭ་ཐང་འདི་ཚོ་གི་རྩྭ་འདི་ཚོ་ཚང་མ་མེད་པ་ཆགས་ཡས་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་བོད་པའི་འབྲོག་པ་འདི་ཚོ་ལོ་སྟོང་ཕྲག་མང་པོ་གི་ཁོ་རང་ཚོ་ཉམས་མྱོང་དེ་ལ་ཨ་ནི་གཞི་མ་བཞག་བྱས་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་དམིགས་ཡུལ་གཞན་པ་ཅིག་ཟིན་ནས་ཨ་ནི་ང་ཚོ་བོད་པའི་འབྲོག་པ་འདི་ཚོ་ད་ལྟ་བར་དུ་ཨ་ནི་ཁོར་ཡུག་དེ་བོད་ཀྱི་རྩྭ་ཐང་འདི་ཚོ་སྲུང་སྐྱོབ་བྱེད་བསྡད་མཁན་འདི་ཚོ་ཚང་མ་མར་ཕུད་བྱས་ཨ་ནི་ང་ཚོ་བོད་ཀྱི་རྩྭ་ཐང་འདི་ཚོ་ད་ལྟ་ཉེན་ཁ་ཆེན་པོ་ཅིག་སྒང་ལ་ཨེ་འདྲ་ཞིག་ནས་ལྷག་བསྡད་པ་དེ་འདྲ་ཅིག་ཨེ་འདྲ་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ། ད་དེ་ནས་བདེ་ཆེན་དཔལ་མོ་ལགས། ད་ཁྱེད་རང་ཅིག་བོད་དམིགས་བསལ་རྦད་དེ་ད་ཆེད་ལས་དེ་བོད་ནང་གི་ཆུ་དེ་ཚོ་རྦད་དེ་ཞིབ་འཇུག་བྱེད་མཁན་ཅིག་རེད། བོད་ནང་གི་ཆུ་བོ་ཆེ་ཁག་དེ་ཚོ་ད་རྒྱ་གར་ད་དེ་བང་ག་ལ་དེ་ནས་རྒྱལ་ཁབ་མང་པོ་ཅིག་ག་རྦད་དེ་འབྲེལ་བ་ཡོད་རེད། རྒྱལ་ཁབ་དེ་ཚོ་གི་ཅིག་བོད་ནང་ལོགས་ཀྱི་ཆུ་དེ་ཚོ་བཀག་པ་ཡིན་ན་ཁོང་ཚོ་གནོད་སྐྱོན་ག་རེ་ཕོག་གི་ཡོད་མེད་དང་། དེ་ནས་ལྷག་པར་དུ་ནི་བོད་ནང་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་ཉམས་ཆག་དེ་དོ་སྣང་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་འདུག་བོད་ཀྱི་ཆུ་བོ་ཁག་སྒང་ལ་ད་ཆུ་རགས་ཆེན་པོ་མང་པོ་ཅིག་བརྒྱབ་གནང་གི་ཡོད་རེད་རྒྱ་ནག་གཞུང་གིས། ད་འདི་ཚོ་གི་ཁེ་ཕན་གཙོ་བོ་འདི་ཚོ་ཨ་ནི་རྒྱ་ནག་གཞུང་དང་ཨ་ནི་འདི་འདྲ་བ་ཨ་ནི་བཟོ་གྲྭ་ཆེ་བ་ཁག་འདི་ཚོ་ལ་ཨ་ནི་ཁོ་རང་ཚོ་ཁེ་ཕན་ཁོ་རང་ཚོ་ལ་རག་བསྡད་ཡོད་རེད། ཨ་ནི་ད་འདི་ཚོ་གི་རྒྱུ་རྐྱེན་ད་ག་ལབ་དགོས་རེད། གནོན་ཤུགས་ཆེ་ཤོས་འདི་ཨ་ནི་མི་མང་ས་གནས་མི་མང་དང་འདི་མཉམ་དུ་ཨ་ནི་ཁོར་ཡུག་འདི་ནང་བཞིན་ཨ་ནི་གཤམ་ལ་ཡོད་པའི་ལུང་པ་མང་པོ་ཅིག་ལ་གནོད་སྐྱོན་བྱུང་བསྡད་ཡོད་རེད། ཉེ་བའི་ཆར་ལ་ཨ་ནི་རྒྱ་ནག་གཞུང་གི་ལོ་ལྔའི་འཆར་གཞི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འཆར་གཞི་འདི་ནང་ལོགས་ལ་འདི་འཁོད་རེད། ཡར་ཀླུང་གཙང་པོ་གི་ཨ་ནི་གཤམ་ལ་ཡོད་པའི་ཆུ་བོ་ཁག་སྒང་ལ་ཨ་ནི་ཆུ་རགས་མང་པོ་ཅིག་བརྒྱབ་པའི་གི་ཁོ་རང་ཚོ་གི་སྲིད་ཇུས་ཡོད་རེད། འདི་ནང་ལོགས་ལ་དམིགས་བསལ་གྱི་ཆུ་རགས་ཆེན་པོ་ཅིག་འབྲི་ཆུ་སྒང་ལ་ཡོད་པའི་འབྲི་ཆུ་འགག་གསུམ་ལ་Three Gorges Dam ལ་དབྱིན་སྐད་ཐོག་ཞུ་འདུག་འོ་འདི་ལ་འོ་འདི་ལྡབ་གཉིས་ཀྱི་ཆེ་བ་ཅིག་རྒྱག་ཡས་ཀྱི་ཉེན་ཁ་ཡོད་རེད། དེ་འདྲའི་འཆར་གཞི་ཡོད་རེད། དེ་འདྲའི་ཅིག་བརྒྱབ་པ་འདྲ་ཅིག་ན་ད་འདི་བོད་པའི་གི་ས་ཁུལ་ལ་གནས་བསྡད་ཀྱི་བོད་མི་ཚོ་མིན་པ་འདི་གི་ཁོར་ཡུག་དང་སེམས་ཅན་དང་རྩི་ཤིང་འདི་ཚོ་ལ་མིན་པ་མ་ཟད། གཤམ་ལ་ཡོད་པའི་ལུང་པ་རྒྱ་གར་དང་བང་ལ་དེཤ་འདི་ཚོ་ལ་ཡང་ཉེན་ཁ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ད་ང་དྲི་བ་མཐའ་མ་དེ་ཡིན། བློ་བཟང་དབྱངས་མཚོ་ལགས། ད་ཅིག་བོད་ནང་གི་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ་དང་དེ་འདྲའི་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་པ་མང་པོ་ཅིག་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་རྒྱ་ནག་གི་འཛུགས་སྐྲུན་དང་རྦད་དེ་འབྲེལ་བ་ཡོད་རེད་བསམ་གི་འདུག་ད་མཐའ་མ་དེ་ཁྱེད་རང་མདོར་བསྡུས་ཅིག་གསུངས་པ་ཡིན་ན་ཅིག་རྒྱ་ནག་གི་འཛུགས་སྐྲུན་དེ་ཚོ་ཅིག་བོད་ཀྱི་ཁོར་ཡུག་དང་དེ་འདྲའི་ལྷག་པར་དུ་ས་མཐོ་ས་གི་རྦད་དེ་གནམ་གཤིས་དེ་འགྱུར་བ་འགྲོ་བ་དེ་ལ་བསམ་བློ་བཏང་ནས་ཨ་ནི་འཛུགས་སྐྲུན་གྱི་འཆར་གཞི་འགོད་ཀྱི་ཡོད་པ་ཅིག་རེད་འདུག་གས། བོད་ནང་ལ་ད་འཛུགས་སྐྲུན་དང་དེ་འདྲ་བྱེད་པའི་སྐབས་ལ་འཛུགས་སྐྲུན་མ་བྱེད་པའི་སྔོན་ནས་ཨ་ནི་ག་རེ་ད་ཞིབ་འཇུག་བྱེད་དགོས་ཡོད་རེད། ཞིབ་འཇུག་དེ་གཙང་མ་དཔེ་བྱེད་དགོས་ཡོད་རེད། འཛུགས་སྐྲུན་འདི་གིས་ཁོར་ཡུག་ལ་ག་ཚོད་ཅིག་གནོད་ཀྱི་ཡོད་མེད་དང་འཛུགས་སྐྲུན་འདི་གིས་མི་མང་ལ་ག་ཚོད་ཅིག་ཕན་ཐོགས་ཀྱི་ཡོད་མེད་ དེ་འདི་འདྲའི་གི་ཐོག་ནས་ཅིག་ཞིབ་འཇུག་དེ་རྒྱ་ནག་ལ་གཙང་མ་ཡོང་གི་ཡོད་མ་རེད། བྱས་ཙང་དེ་ཚོ་ཚང་མ་གི་རྐྱེན་གྱིས་ཨ་ནི་འཛུགས་སྐྲུན་ག་ཚོད་ཆེ་བ་ཡིན་ན་བོད་ཀྱི་ཁོར་ཡུག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དང་བོད་ཀྱི་མི་མང་ལ་ཨ་ནི་ཕན་ཐོགས་ཀྱི་མེད་པ་དེ་གསལ་པོ་ཆགས་བསྡད་ཡོད་རེད་ལ། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱས་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་བློ་བཟང་དབྱངས་འཛོམས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།